ཞོགས་པ་བདེ་ལེགས། ཨ་མ་ལ་ག་ཅི། འདི་གི་ཅི་ལ། ག་ལ། ཧ་གོ་མ་སོང་། ཁའོ་དེ་ཁའོ་དེ་ད། ང་ཚོ་དེ་རིང་ར། ཕི་ནས་ངེ་མ་ཊི་སི་བི་འགྲོ་ཡིན་པ། འགྲོ་ཡིན་འགྲོ་ཡིན་འགྲོ་ཡིན། འགྲོ་ཡིན་པ། དེ་ག་ཅི་ང་ཚོ་ཤེས་ཡོན་འགན་འཛིན་ལབ་དགོས་ར། ང་ཚོ་ངེ་མ་རྒན་ལགས་རེད། རྒན་བསོད་ནམས་ཚེ་ཤོད་ལགས་ཕེབས་དགོས་ར། ངེ་མ་དྲན་པ་གསོ་གི་རེད། ཁྱོད་ཚོ་མཐོང་ཡོད་རེད། ཧ་གོ། རྔན་པ་སྤྲད་སོང་། འོང་འདི་ཕེབས་དགོས་རེད། ཨ་ནི་དེ་ང་ཚོ་ཚང་མ། ད་ལྟ་སྦེལ་ཇམ་ལ་ད་ངེ་མ་གི་སློབ་ཟུར་ལབ་དགོས་ར། དེ་ཚོ་ཚང་མ་རུག་རུག་བྱས་བྱས་ཨ་ནི་རྒན་ལགས་ཕེབས་དགོས་རེད། དེ་རིང་མི་གི་ནོར་ཐ་པཱརྐ་ལ། ར་ཧ་གོ་སོང་པས་དེ། ལགས། ཨ་ནི་ང་ཚོ་འདི་ལ་ད་པར་ཊི་ཡོད་ར། ཨ་ནི་རྒན་ལགས་ཐུག་ཡ་དང་ཨ་ནི་མཉམ་དུ་ང་ཚོ་ཐུག་འགྲོ་རེད། ང་ཚང་མ་འགྲོ་གི་ཡོད། ནང་མི་གང་ཚ། ཕན་བདེ་དེ་རིང་འགྲོ་དགོས་ར། ཕན་བདེ་ཨེགས་ཊི་སི་བི་ཆགས་ཚར་ད། ར། རེད་མ་རེད། ཨ་ལེ་ལ་ད་ཚང་མ་ཨེགས་ཊི་སི་བི་ཡིན་ཟེར་ད། ཨ་ནི་པ་པ་གཅིག་བསྟན་ད། ད་པ་པ་གཅིག་ལ་བྱེད་ད། Zoom in, zoom in. ག་ལ་ཡིན་ལ་པ། ག་ག་ལ་ཡིན། ག་ལ་ཡིན། ད་དེ་རིང་གནམ་གཤིས་ཡག་ད། མཛད་སྒོ་དེ་གོ། མི་སེར། པན་ཆེ་ད་གསུམ་པ་དེ་ཚོ་རེད་དོ། བེད་སྤྱོད་བྱེད་དེ་རེད། ཨོ་དུ་བྱས་ནས་ད་ཞིབ་པོ་བྱས་ནས་འགྲོ་བ་རེད། ཨ་ནི་ཕན་བདེ། ཕན་བདེ། ཁ་ས་དུ་འདི་མི་གི་ནི། ང་ཚོ་ནང་མི་བཞི་ནང་ཀུན་དགའ་མེད་ཚེ་ཚང་མ་ཆ་རེད་ཤག་ཀུན་དགའ་ག་འགྲོ་རེད། པན་ཆེ་ནང་ཀུན་དགའ་ནང་འགྲོ་ཡ་ར། ཀུན་དགའ་འགྲོ་བ་མ་ར། ཀུན་དགའ་ལོ་ཐ་མ་རེད། ཁྱོད་རོ་ཟེར། ཀུན་དགའ་ཁྲིད་ན་ཆོག་ཡོད་ས་མ་རེད་བསམ་འདུག་མོ་ཊ་ནང་འགྲོ་ར། ཡ་ཡ། ཨ་ནི་ང་ཚོ་སྣུམ་གཅིག་བླུག་གི་ཡོད་ད། སྣུམ་གཅིག་བླུག་ཨ་ནི་འགྲོ་རེད། ཨ་ནི་ང་ཚོ་འགྲོ། ང་ཚོ་དེ་ནས་མི་ནས་ཐུག་གོ་ར། དེ། བཱའི་བཱའི། ང་ཚོ་ཐུག་བཱའི་བཱའི། རི་མོ་བྲིས་ནས་ཤ་ད་ཀུན་དགའ་གཅིག་བྲིས་འདུག་ཨ་ཚོ་ར། ད་འདི་ཕོ་ཀུ་སི་ག་རེ་རེད་འདུག་ཕོ་ཀུ་སི་བྱས་མི་འདུག་བྱས་མི་འདུག་གནམ་གཤིས་ཡག་ཅིག་འདུག་ར། ཆང་འཐུང་པ་འགྲོ་ད་རྒྱ་ལོ་ནས་ཀྱང་ཡིན་ཀྱང་ཆ་ཤི། རེ་རེ་བཞིན་སྐོར་ར་རྒྱབ། ད་ལྟ་ཐུག་རྒྱ་བསྡད་ཤག་ཀོང་ཇོའི་གཙོ་བོ་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་དེ་བསོད་ནམས་སྲིད་བྱུས་ལགས་དེ་ལ་ཕེབས་ཟིན་པ་དང་། དེའི་རྗེས་ལ་ང་ཚོའི་སྐྱོང་བའི་མགོན། དྲི་མེད་མཁྱེན་རབ་ཚོགས་ཀྱིས། རྡོ་རྗེ་ཁམས་གསུམ་འདེགས་པའི། ཕྱོགས་ཀུན་བྱམས་བརྩེའི་ཐུགས། ནམ་མཁའི་ཀ་བ་བརྒྱངས་ཏེ། ཡུལ་མ་ཀུན་ལ་རེག་སྙན་བརྒྱུད་སྒྲ་བརྒྱུད་བླ་མའི་ཚོགས་རྣམས། རྟ་མཆོག་བདུད་བཞི་དྲག་པོའི་གསང་བདག་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། བཀའ་སྩལ་མ་བཞེས་བཀའ་འགྱུར་རོ་ལྡེ། ཅི་ནས་ལོ་རྒྱུས་འགྲུབ་པར་ཞུ་རྒྱུ། ཁྱེད་ཀྱི་སྐུ་གཟུགས་ཤིན་ཏུ་མྱོང་རྒྱུ། བདག་འགྲོ། དོན་གཅོད་སྐུ་ངོ་དྲུང་ཆེ། དབུས་པའི་གི་ཨ་ནི་ཚོགས་སྡེ་ཁག་གི་འགན་འཛིན་གཙོ་འཛིན་རྣམ་པ་དང་། ཨ་ནི་བུ་ཕྲུག་ཁྱིམ་སྡེ་གི་ད་ལྟའི་ལས་ཐོག་གི་ཨ་ནི་འདི་ནང་ལ་བཞུགས་པའི་གི་ཨ་ནི་ བློ་གསར་མཁས་གྲུབ་ལ་གཙོས་པའི་རྒྱུན་ལས་རྣམ་པ། ད་ག་ནང་བཞིན་སློབ་ཟུར་རྣམ་པ། ལྷག་པར་དུ་ཡང་དེ་རིང་འདིར་ཆེད་དུ་ཕེབས་པའི་གི་ཨ་ནི་མི་མང་རྣམ་པ་དང་མ་འོངས་པ་གི་སོན་རྩ་སློབ་ཕྲུག་ཚང་མ་ལ་ཡ། ངས་བོད་ཕྲུག་ཁྱིམ་སྡེ་ཕྱི་ནང་ཡོངས་ཀྱི་ཚབ་ཞུས་བྱས། དེ་རིང་གི་ཉིན་མོ་འདི་བརྒྱུད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་གཞི་རྩའི་བོད་ཕྲུག་ཁྱིམ་སྡེའི་སྒང་ལ་ཡ་གནས་ཚུལ་མང་པོ་ཅིག་གིས་གསན་ཡོད་རེད། ཨ་ནི་མཁྱེན་མཁན་ཡོད་རྒྱུ་རེད། ཨ་ནི་སྤྱི་བཏང་གི་ཅིག་ག་རེ་ཟེར་རེད། བོད་ཕྲུག་ཁྱིམ་སྡེ་གི་ལས་གཞི་འདི་གས་འདི། གནས་ཚུལ་འདི་གས་འདི་རོབ་ཙམ་མཁྱེན་པ་ཡིན་ན། སྤྱི་ཚོགས་ནང་ལ་ཡ་ད་ཞབས་ཕྱི་ཆེན་པོ་ཞུས་པ་ཅིག་གི་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་སོང་ཙང་དེ་དང་འབྲེལ་བྱས་བྱས་ཨ་ནི་ངས་དེ་རིང་བོད་ཕྲུག་ཁྱིམ་སྡེ་གི་འདས་མ་འོངས་གསུམ་གྱི་གནས་ཚད་ག་རེ་ཟེར་རེད། བསམ་ཚུལ་ཟེར་ནས་རེད། ལོ་རྒྱུས་སྙིང་བསྡུས་ཤིག་ཞུ་ཡས་ལ་ཡ་འབད་བརྩོན་ཞུ་གི་ཡིན། དེ་ཞུ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་ཚོགས་ཀྱི་འགྱུར་བ་དང་། སོ་སོ་སོའི་གི་ཨ་ནི་ལས་གནས་ཀྱི་བབ་ཀྱི་ཐོག་ནས་ཨ་ནི་མཁྱེན་པ་དང་མ་མཁྱེན་པ་དང་། མཁྱེན་པ་ཡིན་ན་ཡང་གསལ་བོ་མ་མཁྱེན་པ་དང་། ད་ག་ནང་བཞིན་འཕོ་འགྱུར་མང་པོ་ཕྱིན་པའི་གནས་སྟངས་ལ་བརྟེན་བྱས་བྱས་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཕྱག་ལས་ག་རེ་གནང་ཡོད་མེད། ཞབས་ཕྱི་ག་རེ་ཞུས་ཡོད་མེད། དེ་གས་དེ་མར་གསལ་སྟོན་ཞུ་ཡའི་དམིགས་ཡུལ་གཅིག་དེ་ཡིན། དམིགས་ཡུལ་གཉིས་པ་དེ་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཚོགས་ཞབས་ཞུ་ཤེས་ཡོན་གྱི་དང་ཨ་ནི་གཅེས་སྐྱོང་གཙོ་བོར་བྱས་པའི་ཐོག་ནས་དེང་སང་འཛམ་གླིང་ཡུལ་གྲུ་ག་ས་ག་ལ་ནང་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་ནས་ཐོན་པའི་གི་སློབ་ཟུར་ལས་ཟུར་མང་ཐག་ཆོད་ཅིག་ཡོད་པ་སོང་ཙང་དེ་ཚོའི་གི་ཐོག་ནས་ཡིན་ན་ཡང་ཨ་ནི་ཡང་ཅིག་ག་ཚོད་རེད། མང་ཚོགས་ཀྱི་ནང་ལ་ཡ་སྤྱི་ཚོགས་ཞབས་ཞུ་ག་འདྲ་བྱུང་ཡོད་མེད་སྒང་ལ་ཡ་ཡང་བསྐྱར་འགྲེལ་བཤད་ཏིག་ཞུ་ཡས་ཤིག་དང་། ལྷག་པར་དུ་ཡང་ད་ད་ལྟའི་དུས་ཚོད་ལ་ཡ་བཙན་བྱོལ་ནང་ལ་ཡ་འགྱུར་བ་མང་པོ་ཡོང་གི་ཡོད་སོང་ཙང་དེའི་ཐོག་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ད་ལྟའི་གནས་སྟངས་ག་རེ་ཡིན་མེད་སྐོར་ལ་ཡ་ཏིག་ཞུ་ཡས་ཀྱི་དེ་རིང་འདུག་བཅར་གྱི་ཡོད། ཨ་ནི་འདི་བཅར་ཡས་འདི་ཡང་ད་གིན་དེ་ངོ་སྤྲོད་གནང་མཁན་དོ་དམ་པ་ནས་གསུངས་པ་ནང་བཞིན་རེད། རྩ་བའི་ང་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཅིག་རེད། ད་ག་ནང་བཞིན་ངས་སློབ་སྦྱོང་གི་གོ་སྐབས་རེད། མི་ཚེ་གི་ལས་ཀ་རེད། འདི་ཆ་ཚང་ཅིག་ངས་བོད་ཕྲུག་ཁྱིམ་སྡེར་བཏང་བ་རེད། ཡིན་ནའི་བོད་ཕྲུག་ཁྱིམ་སྡེ་ཟེར་ཡ་འདི་ཚོགས་པ་གཅིག་གི་མིང་རེད་མ་གཏོགས་གཙོ་བོ་རོ་འདི་བོད་སྤྱི་པའི་དོན་དག་རེད། བོད་སྤྱི་པའི་གི་མ་འོངས་པ་གི་སོན་རྩ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རེ་ཡོད་པ་ནང་བཞིན་ཨ་ནི་ཕྲུ་གུ་ཚོ་གི་ཤེས་ཡོན་སློབ་སྦྱོང་སྤྲོད་ཡ་དང་གཅེས་སྐྱོང་བྱེད་ཡ་འདི་སྤྱི་ཚོགས་ནང་ལ་ཡ་ཞབས་ཞུ་ཞུ་ཐུབ་ཡ་གི་དམིགས་ཡུལ་གཙོ་བོ་དེ་འདི་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཅིག་བརྒྱུད་རིམ་འདིའི་ནང་ལ་ཡ་ལས་ཀ་བྱེད་པའི་གི་ཉམས་མྱོང་དང་འབྲེལ་བྱས་ཨ་ནི་ངས་འདུག་སེ་ཞུ་གི་ཡིན། དང་ཐོག་དེ་ལ་ཡ་དེ་རིང་འདིར་བཅར་ཐུབ་ཡས་འདི་ཨ་ནི་འདིར་སྦེལ་ཇམ་ས་ཁུལ་ལ་ཡོད་བསྡད་པའི་གི་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་བོད་ཁྱིམ་ཟུར་པའི་ཚོགས་པའི་གི་རྒྱུན་ལས་ཚོས་གཙོ་བོར་བྱས་པའི་ཐོག་ནས་འདུག་སེ་བྱས་མགྲོན་འབོད་བྱུང་བ་རེད། དེའི་རྒྱབ་སྐྱོར་མཚོན་ཆེད་དུ་དེ་རིང་མི་མང་མང་པོ་ཞིག་ཕེབས་ཤག་ཞེ་དྲག་གི་དགའ་བོ་བྱུང་། དགའ་བོ་བྱུང་ཡའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ཟེར་ན། ང་བྱེ་བྲག་པ་ཅིག་འདིར་འབྱོར་བའི་གནས་སྟངས་ག་གེ་མ་རེད། འདི་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་ཕྲུག་ཁྱིམ་སྡེ་གི་ལས་དོན་ག་རེ་བྱས་པ་འདི་ག་དེ་ལ་ཡ་ངོས་འཛིན་དང་རྒྱབ་སྐྱོར་མཚོན་ཆེད་དུ་བཅར་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་མང་ཚོགས་ལ་ཡ་སེམས་ཀྱི་གཏིང་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཅིག་གི་གནས་སྟངས་ཅིག་དེ་ཡིན། དེ་ནས་ད་བོད་ཕྲུག་ཁྱིམ་སྡེ་གི་ཐོག་ལ་ཡ་ད་ལྟ་བར་དུ་1960ཐམ་པ་སྤྱི་ཟླ་5པ་ནས་བྱས་ནས་བུ་བཅོལ་ཁང་གི་རྣམ་པ་ཅིག་གི་ཐོག་ནས་ད་ལྟ་མཐོ་རིམ་སློབ་གྲྭ་བར་དུ་འགྲོ་ས་ཡོད་བསྡད་པ་འདི་གཙོ་ཆེ་ཤོས་དེ་ག་དུས་ཡིན་ན་ཡང་ང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། ད་སྙིང་དབུས་སུ་དྲན་དགོས་ཡ་ཞིག་དང་ཨ་ནི་བསམ་དགོས་ཡ་འདི་སྐྱབས་མགོན་དོན་གྱི་བདག་པོ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་བྱས་ཨ་ནི་འདི་འདྲས་བྱས་བྱས་ཡར་རྒྱས་ཕྱིན་པ་ཅིག་རེད། ཨ་ནི་འདིའི་བརྒྱུད་རིམ་འདིའི་ཐོག་ནས་ཨ་ནི་དེའི་སྐུ་ལས་སྐྱོན་མཁན་གྱི་ཨ་ནི་གཙོ་བོ་ཨ་ནི་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་དམ་པ་མཆོག་དང་ད་ག་ནང་བཞིན་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་དབུས་པའི་གི་ཨ་ནི་འདས་པའི་གི་ལས་བྱེད་གཏུམ་ནག་འདི་གས་ཀྱི་སྐུ་ལས་སྐྱོན་པའི་འབྲས་བུ་འདི་ལ་ཡ་ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་གི་གནས་སྟངས་གང་བྱུང་བཞག་པ་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་འདིའི་སྐབས་ཀྱི་ཕྱག་ལས་གནང་མཁན་དང་ད་ལྟ་གནང་བཞིན་པ་འདི་ཚོའི་ཐུགས་རྗེ་བཀའ་དྲིན་ཡིན་པ་འདི་ལ་ཡ་ངས་འདིའི་གུས་བརྩི་ཆེ་བསྟོད་དུ་ཁོང་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ཏེ་ཨ་ནི་དེ་རིང་གི་གནས་སྟངས་ཞུ་ཡ་ཡོད། གཙོ་བོ་ང་རང་ཚོ་བོད་པའི་ཕྲུ་གུ་ཚོ་དང་ལྷག་པར་དུ་ཡང་བོད་ནས་གསར་དུ་ཕེབས་མཁན་ཚོའི་ཐོག་ལ་ཡ་རྒྱ་སྐྱེད་ཞེ་པོ་ཅིག་ཕྱིན་པ་རེད། བྱས་ཙང་དུས་ཚོད་རབ་ཅིག་ང་ཚོས་འདུག་ཞུས་པ་ཡིན་ན། 60ཐམ་པ་ནས་70གི་ལོ་མཇུག་བར་དུ་ལ་ཡང་དངོས་གནས་དྲང་གནས་ཀྱི་བོད་ཕྲུག་ཁྱིམ་སྡེ་ཡིན་ན་ཡང་ཕྲུ་གུ་གྲངས་འབོར་མང་པོ་ཡོད་ན་ཡང་གནས་སྟངས་ཧང་སང་ཡག་གི་སྐྱོ་བོ་དེ་འདྲའི་གནས་སྟངས་བྱུང་ཡོད་རེད། ཡིན་ན་ཡང་དེའི་སྐུ་ངལ་འདི་ག་ལ་མ་འཛེམས་པའི་ཐོག་ནས་ཨ་ནི་89གྲངས་ནས་གོམ་པ་མདུན་སྤོས་ཀྱི་ཐོག་ནས། ཡར་རྒྱས་དང་མ་སོང་ན་རྒྱས་བྱས། གང་ལྟར་ཨ་ནི་བོད་ཕྲུག་ཁྱིམ་སྡེ་འདི་རྒྱ་སྐྱེད་འདུག་ཟེར་ནས་ཕྱིན་པ་རེད། རྒྱ་སྐྱེད་འདིའི་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེའི་ངོས་ནས་ད་དམིགས་ཡུལ་གཙོ་བོ་ག་རེ་ཟིན་པ་རེད་ཟེར་ན་འདི་ཚང་མས་མཁྱེན་དགོས་ཀྱི་རེད། བོད་ཕྲུག་ཁྱིམ་སྡེའི་དམིགས་ཡུལ་གཙོ་བོ་རོ་འདི་ཨ་ནི་བོད་ནས་ཡོང་བཞག་པ་དང་ཡང་ན་ཕ་མ་ཉམ་ཐག་ཕ་མ་གཉིས་མེད་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་རེད། དེ་ཚོ་ལ་ཡ་བོད་པའི་རིག་གཞུང་གཙོ་བོར་གྱུར་པའི་གི་ཤེས་ཡོན་སློབ་སྦྱོང་ཕུལ་ཡ་གཅིག་དང་། དེ་དང་མཉམ་དུ་ལ་ཡ་དེང་དུས་ཀྱི་སློབ་སྦྱོང་གི་མཐུན་རྐྱེན་བྱ་ཡ། ལྷག་པར་དུ་ཡང་སྤུ་གུ་འདི་གས་འདི་ཐོན་ཚར་བའི་མཚམས་ལ་ཡ་སོ་སོ་ཙམ་གྱི་མི་ཚེ་ཙམ་མ་ཡིན་པ་གི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ། སྤྱི་ཚོགས་དེ་ཡང་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་གི་ད་གང་ལྟར་འཛམ་བུ་གླིང་ཡུལ་གྲུ་ག་པར་གནས་ཀྱི་ཡོད་ན་ཡང་སྤྱི་ཚོགས་དེ་ཡ་ཕན་ཐོགས་བྱེད་ཐུབ་ཡ་གི་དགོངས་པ་གཙོ་བོར་འཛིན་པའི་ཐོག་ནས་ཨ་ནི་རྒྱ་སྐྱེད་ཕྱིན་བྱས། ཨ་ནི་ད་ལྟ་བར་དུ་ལ་ཡ་བུ་ཕྲུག་ཁྱིམ་སྡེ་ནས་སྤུ་གུ་ཐོན་བཞག་པ་དེ་ད་ང་རང་ཚོ་ཚང་མ་ཐམས་ཅད་ཤེས་ཡོན་གྱི་ཚད་མཐོ་པོ་ཐོན་ཡོད་རེད་ཞུ་གི་མེད། གྲངས་འབོར་སྤྱི་ཁོག་གི་ངོས་ནས་ཞུས་པ་ཡིན་ན། ད་ལྟ་བར་དུ་ཐོན་ཟིན་པའི་གྲངས་ཐོ་2018་བར་དུ་བལྟས་པ་ཡིན་ན་52%་ལྷག་ཐོན་ཟིན་ཤག་བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་གྱི་བརྒྱུད་རིམ་འདིའི་ཐོག་ནས་གང་ལྟར་མི་འབོར་གྱི་ཆ་ནས་བྱས་ན་52%་ལྷག་ཐོན་ཟིན་པ་ཅིག་དང་། དེ་ནས་འདི་གའི་དེ་ད་ལྟ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་ང་དེ་ལས་ཁྱེད་རང་ཚོ་མཁྱེན་གྱི་རེད། དེ་ལ་ཡ་སྤུ་གུ་མང་ཐག་ཆོད་ཡོད་རེད་རོ། ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཡོད་རེད། ཨ་ནི་བུ་ཕྲུག་ཁྱིམ་སྡེ་རང་ལ་ཡ་ཅིག་ག་རེ་ཟེར་རེད། ཕྱག་ལས་གནང་མཁན་ཡང་ཁེངས་བསྡད་ཡོད་རེད། དེ་དེ་བཞིན་གྱི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཆ་མཚོན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་རེད། ཞབས་ཕྱི་རླབས་པོ་ཆེ་ཞུ་གི་ཡིན། ད་བཀའ་བློན་བྱུང་བ་རེད་ལ། ད་ག་ནང་བཞིན་གྱི་དྲུང་ཆེ་རྣམ་པ་དེ་བྱུང་བ་རེད། ལྷག་པར་དུ་ཡང་ད་སྦེལ་ཇམ་ར་ཆ་མཚོན་ན་ད་འདི་ང་རང་ཚོ་སྦེལ་ཇམ་དོན་གཅོད་ཀྱི་སྐུ་ངོ་རིག་འཛིན་ལགས་མཆོག་རེད། ད་ནང་བཞིན་གྱི་བསྡད་ཡོད་དེ་བས་ཀྱི་ཨ་ནི་སྐུ་ངོ་དྲུང་ཆེ་འཕྲིན་ལས་ལགས་རེད། འདི་གས་ཚང་མ་ལོ་གང་ལྟར་བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་གནས་སྟངས་འགྱུར་བ་འདི་གི་འོག་ནས་ལྷག་པར་དུ་རྒྱ་མིའི་དམ་དྲག་གི་སྲིད་བྱུས་ངན་པ་འདིའི་འོག་ནས་ཨ་ནི་བོད་ནས་ཚུར་འབྱོར་མཁན་མེད་པ་སོང་ཙང་། ད་ལྟ་ཡིན་ན་ཡང་ད་ག་རེ་ཟེར་རེད། མི་འབོར་ཆ་ཚང་ཉུང་རུ་ཕྱིན་ཡོད་ན་ཡང་ཉུང་བའི་ནང་ནས་མང་བ་རོགས་ཅིག་ད་ལྟ་གནས་བསྡད་ཡོད་འདི་ཞུ་ཡ་ཅིག་ཡིན། ག་འདྲ་ཟེར་རེད་ཟེར་ལབ་པ་ཡིན་ན། བུ་ཕྲུག་ཁྱིམ་སྡེ་དཀྱིལ་འཁོར་ནང་ལ་ཡ་ད་ལྟའི་ཆ་ལ་ཡ་སློབ་གྲྭར་འགྲོ་བཞིན་པ་འདི་ཨ་ནི་སྤུ་གུ་6000་མ་ཟིན་ཙམ་ཅིག་ཡོད་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭ་དང་ལག་ཤེས་སློབ་གཉེར་ཁང་དང་འདི་འདྲས་ལ་འགྲོ་མཁན་འདི་སྤུ་གུ་600་ཙམ་ཅིག་ཡོད་རེད། དེའི་ཕྱག་ལས་གནང་མཁན་འདི་ཨ་ནི་ཅིག་ག་རེ་ཟེར་རེད། ལས་བྱེད་1000་ཙམ་ཡོད་རེད། འདི་བསྡོམས་ཡོང་བའི་སྐབས་ལ་ཡ་ད་ལྟའི་ཆ་ལ་ཡ་བཙན་བྱོལ་ནང་ལ་ཡ་བུ་ཕྲུག་ཁྱིམ་སྡེ་དཀྱིལ་འཁོར་གྱི་ནང་མི་གཅིག་གི་ནང་ལོགས་ལ་ཡ་མི་སྟོང་ཕྲག་7་ནས་8་བར་དུ་ང་ཚོ་ད་ལྟ་ཡིན་ན་ཡ་ལས་ཀ་འདུག་འགྲོ་བསྡད་པ་ཅིག་དང་གནས་སྟངས་འདི་འདྲ་འདྲ་ཅིག་ཆགས་ཡོད་ཟེར་ཏེ་ཞུ་ཡས་ཅིག་འདི་རེད། ད་ད་ལྟའི་ཆ་ལ་ཡ་ང་ཚོ་ག་རེ་བྱུང་བཞག་པ་འདི་གས་དེ་ཕྱིའི་རོགས་སྐྱོར་ཁོ་ན་ལ་བརྟེན་བྱུང་བ་རེད། ད་སྦྱིན་བདག་བྱེད་མཁན་དེ་ཚོ་ཆ་མཚོན་པ་ན་སྤུ་གུ་རེ་རེ་ལ་སྦྱིན་བདག་དེ་འདྲ་འཚོལ་གྱི་ཡོད་རེད། སྦྱིན་བདག་གི་གནས་སྟངས་དེ་ཚོ་རྣམ་པ་ཚོ་གསན་པ་ཡིན་ན་མང་པོས་གསན་གྱི་ཡོད་རེད། མང་པོས་མཁྱེན་གྱི་རེད་ར། ཧང་སང་ཡས་ཀྱི་ང་ཚོ་ལ་ཡ་ཅིག་ག་རེ་ཟེར་རེད། སྙིང་རྗེ་རང་གི་ངོ་བོ་ཐོག་ནས་ཆོས་ག་རེ་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་རོགས་པ་བྱས་བསྡད་མཁན་ཤ་སྟག་རེད། ང་ཚོ་ལུང་པ་གཅིག་པ་མ་རེད། ངོ་ཤེས་ཀྱི་ཡོད་མ་རེད། རིགས་རུས་གཅིག་པ་མ་རེད། སྐད་ཡིག་གཅིག་པ་མ་རེད། རིག་གཞུང་གཅིག་པ་མ་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་ང་ཚོའི་གནས་སྟངས་དང་ང་ཚོའི་གི་ལས་ཀ་བྱེད་སྟངས་འདི་ལ་བརྟེན་བྱས་བྱས་མུ་མཐུད་ནས་རོགས་སྐྱོར་བྱས་ཙང་ཨ་ནི་སྦྱིན་བདག་ཁོ་རང་བརྒྱུད་ནས་ང་ཚོ་རོགས་པ་འདི་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟའི་གནས་སྟངས་འདི་ག་འདྲ་འདྲ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་དཔལ་འབྱོར་གནས་སྟངས་ག་ལ་གང་འཚམ་གྱི་ཡག་རུ་ཕྱིན་པ་འདི་ཁོ་རང་ཚང་མས་ཤེས་ཀྱི་ཡོད་རེད། ད་ནང་བཞིན་སྔ་མོ་གི་སེམས་ཤུགས་དང་ལྷག་བསམ་འདི་ཡོད་རེད་པས་ཟེར་ན་ཡོད་རེད། དེ་དེ་བཞིན་ལྷག་ཡོད་རེད་ཟེར་ན་དེ་ཡང་བསམ་བཏང་ཡས་ཅིག་ཆགས་སྡོད་དུས། ད་ང་རང་ཚོ་འདི་ཤུགས་རྒྱབ་དགོས་ཀྱི་ཡོད་ན་ད་བོད་པས་བོད་པ་རོགས་པ་བྱེད་རོགས་བྱེད་ཟེར་གྱི་གནད་དོན་གཙོ་བོ་ཅིག་ཡོང་ཡས་ཅིག་འདི་རེད། གནད་དོན་དེ་འདྲ་ཡིན་པ་སོང་ཙང་ད་རོགས་པ་བྱེད་དུས་ཙམ་པ་བསམ་ཚུལ་མང་པོ་ཞེ་པོ་བྱུང་གི་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཨ་ནི་རོགས་པ་བྱེད་དགོས་ཀྱི་མ་རེད་ཟེར་བ། ཨ་ནི་མི་རིགས་གཞན་པ་གི་དེ་འདྲ་ཡོད་རེད། ད་དེ་དགོས་མ་རེད་ཟེར་བྱས་བསམ་ཚུལ་དེ་ཚོ་དེ་ཏོག་ཙམ་དཔེར་ན་ཆ་བཞག་ན་ཁ་ཐུག་ར་ཞུས་པ་ན་ཧི་མ་ལ་ཡན་བུ་ཕྲུག་ཁྱིམ་སྡེ་ནང་ལ་ཧི་མ་ལ་ཡན་དཔེ་མང་པོ་ཡོད་རེད། ཨ་ནི་རོགས་པ་དགོས་མ་རེད་ཟེར་མཁན་དེ་འདྲ་བསམ་ཚུལ་བཤད་མཁན་འདུག་ད་ངས་ཁ་ཐུག་ར་ཞུ་གི་ཡོད་རེད་བ། དེ་ཚོ་ཆ་མཚོན་པ་ཡིན་ན་ང་ཚོ་བུ་ཕྲུག་ཁྱིམ་སྡེ་ནང་ལ་ད་གིན་ངས་སྤུ་གུ་6000་ལྷག་ཡོད་པའི་ནང་ནས་བརྒྱ་ཆ་70་ཙམ་ཅིག་ང་ཚོ་བོད་པ་རང་རེད། བརྒྱ་ཆ་30་ཙམ་ཅིག་ད་ཧི་མ་ལ་ཡན་རིགས་རྒྱུད་རེད། དེ་ཡང་བཅུག་དགོས་ཡ་དེ་གནས་སྟངས་དེ་ང་བིག་ཙི་ཞུ་སྙིང་འདོད་སོང་། སྤྱིར་བཏང་རྒྱ་གར་ནང་ལ་ཡ་སློབ་གྲྭ་ག་འདྲས་ཅིག་བཙུགས་པ་ཡིན་ན་ཡང་སློབ་གྲྭ་དེ་གི་ངོས་འཛིན་རག་ཡ་ལ་ཡ་ཡིན་གཅིག་མིན་གཅིག་སོ་སོའི་ཡུལ་མིའི་གི་མི་རིགས་ཀྱི་གྲས་དེ་བརྒྱ་ཆ་10་བཅུག་དགོས་རེད། དེ་ཁྲིམས་རེད། དེ་ལས་མང་བ་ག་ཚོད་བཅུག་ཐུབ་པ་ཡིན་ན་གནས་སྟངས་གཅིག་རེད། འདས་པའི་ལོ་རྒྱུས་ནང་ལ་ཡང་ང་ཚོ་ལ་ཡང་བོད་ནས་ཡོང་མཁན་དང་ང་རང་ཚོ་བཙན་བྱོལ་ནང་ལ་སྤུ་གུ་སྐྱེད་སྲིང་བྱེད་ཡ་མང་པོ་ཡོད་པ་སོང་ཙང་དེའི་ས་མིག་དེ་བསྐྲུན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ས་མིག་དཔེ་དཀོན་པོ་རེད། བུ་ཕྲུག་ཁྱིམ་སྡེ་ལ་ཚུད་ཡ་དེ་ཧང་སང་ཡ་དཀོན་པོ་རེད། ཕྱིས་སུ་ཡིན་ན་ད་མིའི་གྲངས་འབོར་ཉུང་རུ་ཕྱིན་པ་སོང་ཙང་དེའི་གྲངས་ཀ་དེ་མང་རུ་བཏང་དགོས་རེད། འདི་བཏང་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། རྣམ་པ་ཚོས་གསན་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རིམ་པའི་ནང་ལོགས་ལ་ཡ། ང་རང་ཚོ་དང་རིག་གཞུང་གཅིག་པ་ཡིན་པ། སྐད་ཡིག་གཅིག་པ་ཡིན་པ། ཆོས་གཅིག་པ་ཡིན་པ། ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པ་དེ་ཧི་མ་ལ་ཡན་ཆགས་བསྡད་ཀྱི་འདུག་མ་འོངས་པ་ན་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། དེ་ཚོའི་ཐོག་ལ་ཡ་འབྲེལ་བ་བྱེད་དགོས་ཡ། དེ་ཚོ་ལ་ཡ་ཨ་ནི་བརྒྱུད་སྤེལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་ནན་པོ་ཞེ་པོ་ཕེབས་ཀྱི་ཡོད་རེད། ལྷག་པར་དུ་ཡང་བར་ལམ་གཅིག་ནས་ཨ་ནི་གཅིག་སྔ་མ་ང་རང་ཚོ་མི་འབོར་མང་པོ་ཡོད་པའི་ཆ་ནས་གནས་སྟངས་ཐོག་ནས་མཐུན་རྐྱེན་བྱ་མ་ཐུབ་ཡིན་ན། ད་ལྟ་མི་འབོར་ཉུང་རུ་ཕྱིན་པ་སོང་ཙང་དེ་གས་འདི་ལ་ཡང་མཐུན་རྐྱེན་དང་གོ་སྐབས་དང་དེ་བྱུང་ན་དེ་རོགས་པ་བྱེད་དགོས་ཀྱི་རེད་ཅེས་བཀའ་ནན་པོ་འདུག་ཕེབས་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་ཅིག་སྤོབས་པ་བྱེད་དགོས་ཟེར་ཅིག་ལ། བར་ལམ་གཅིག་ལ་གཅིག་ལོ་གཅིག་ནང་ལ་ཡ་སྐུ་མདུན་ལ་འདི་འདྲ་བྱེད་ཅིག་ག་རེ་ཟེར་སྙན་གསོལ་ཞུ་མཁན་དང་མཚན་སྨད་ཞུ་མཁན་བྱུང་བ་རེད་དེ། དེའི་སྐབས་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་དོ། དེ་ང་ཚོ་འདི་ཚོས་ང་ཚོ་གཅིག་བྱེད་དུས་ཙམ་པ་ང་ཚོ་དྲན་དགོས་ཡ་ཞིག་རེད། དངོས་གནས་དྲང་གནས་ཁོ་རང་དེ་གས་མང་ཆེ་ཧི་མ་ལ་ཡན་གྱི་ཐོག་ནས་འགོ་བཙུགས་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ང་ཚོ་དེ་འདྲས་ཀྱི་དབྱེ་བ་ཐོག་ལ་དབྱེ་བ་ཕྱེ་དགོས་མ་རེད། ང་ཚོའི་ལས་འགན་དེ་ག་རེ་རེད་ཟེར་ན། བོད་མི་རིགས་ཀྱི་ཨ་ནི་སྐད་ཡིག་དང་རིག་གཞུང་གཙོ་བོར་བྱས་པའི་གི་འདེམས་ཤོག་རྙིང་གྲས་བཟོ་ཡས་ཀྱི་ལས་ཀ་དེ་ང་ཚོས་སློབ་གྲྭ་ཅིག་གིས་བྱེད་དགོས་ཀྱི་ཡོད་ན། དེའི་ནང་ལ་ཡང་སྤུ་གུའི་ཡོང་སྟངས་ཀྱི་རྣམ་པ་རེ་བ་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་ད་རིང་དེའི་གོ་སྐབས་དེ་བརྒྱུད་ནས་ཞུ་ཡས་ལ་ཡ། ང་ཚོའི་གི་རྩ་ཚིག་ནང་ལ་ཡོད་པ་ནང་བཞིན་རང་ལ་གཞན་གཅེས་ཡིན་པ་སོང་ཙང་མི་རིགས་དབྱེ་འབྱེད་མེད་པའི་ཐོག་ནས་རང་སོ་སོ་གི་བློ་འབྱེད་ཀྱི་ཐོག་ནས་བསམ་བློའི་ཐོག་ནས་སྐྱོ་བ་ཅིག་དང་དགོས་པ་ཅིག་དང་དེ་འདྲའི་ཕན་འབྲས་བྱེད་ཐུབ་ཡས་བྱུང་ན་དེ་བྱེད་དགོས་ཡས་དེ་ང་རང་ཚོ་གི་ནང་པའི་གི་ཆོས་ཀྱི་ག་རེ་ཟེར་རེད། ནང་ལ་ཡིན་ནའི་རེད། ལས་རྒྱུ་འབྲས་ཐོག་ནས་ཡིན་ནའི་རེད། བཟང་སྤྱོད་ཀྱི་ཐོག་ནས་ཡིན་ནའི་རེད། གཞན་པའི་གི་བསམ་བློ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་སོང་ཙང་དེ་བྱེད་རོགས་གྱིས་དེ་ཞུ་ཡ་ཅིག་རེད། བྱས་ཙང་ཀ་ད་ད་ལྟ་བར་དུ་ཕྱི་རྒྱལ་རོགས་ཚོགས་བྱས་པ་དེ་ག་ལ་ད་དུང་ཡིན་ནའི་རོགས་པ་བྱེད་དགོས་རེད། དེ་ཚོ་ཚང་མ་ང་ཚོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ང་ཚོས་ནམ་ཡང་བྱས་མེད་ཞུ་ཡ་གཅིག་དང་། ད་ལྟའི་ཛ་དྲག་གི་འཛམ་གླིང་ནང་ལ་ཡ་དམག་མང་པོ་ཞིག་འགྲོ་དགོས་ཡོད་སོང་ཙང་། ཨ་ནི་སྐྱབས་བཅོལ་བ་ང་ཚོ་ལ་ག་གས་མ་རེད། ང་ཚོ་གྲངས་འབོར་དེ་དང་སྐྱབས་བཅོལ་བ་འཛམ་བུ་གླིང་གི་སྐྱབས་བཅོལ་གྱི་གྲངས་འབོར་བརྩིས་པ་ནི་ང་ཚོ་ག་གས་མ་རེད། ཡིན་ན་ཡང་ང་ཚོ་དཔེ་འདྲ་འདྲ་ནང་ནས་མ་འདྲ་ཡིན་གསུངས་པ་ནང་བཞིན་དངོས་གནས་ད་ད་ལྟ་འདིར་ཆ་མཚོན་ནས་དངོས་གནས་མི་མང་པོ་དེ་འདྲས་འཛོམས་ཐུབ་ཡ་དང་ལྷོད་ལྷོད་ཅིག་མཇལ་ཐུབ་ཡ་དང་གནས་སྟངས་ཡག་ཐག་ཆོད་ཡོང་ཡ་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་འདྲས་ཅིག་ཡིན་པ་ཅིག་ང་ཚོ་ཤེས་པའི་ཐོག་ནས། ད་ང་ཚོ་ཕར་དྲིན་ལན་ཟེར་ནས་རེད། བཀའ་དྲིན་ཆེ་ཡ་དེ་ད་ག་རེ་ཞུ་དགོས་རེད་ཟེར་ན། ད་ང་རང་ཚོ་བོད་པའི་སྤུ་གུ་དེ་གས་དེ་ད་དུང་ཡིན་ན་ཡང་མུ་མཐུད་ནས་ཨ་ནི་ཤེས་ཡོན་གོང་འཕེལ་བཏང་ཡ་ལ་ཡ་ད་དཔལ་འབྱོར་གྱི་ཛ་དྲག་གནས་སྟངས་ཆགས་ཀྱི་ཡོད་ན། ད་ང་རང་ཚོ་བོད་པའི་བོད་པ་སྦྱིན་བདག་བྱེད་རོགས་གྱིས། ད་བོད་པའི་བོད་པ་སྤུ་གུ་གཅིག་ལ་སྦྱིན་བདག་བྱེད་ན་ག་འདྲས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། རྩ་བའི་ང་ཚོ་བོད་སྦྱར་ཡིག་དེ་གས་ཆ་ཚང་སྦྱར་ཡོད་རེད། མང་པོ་ཅིག་གིས་མཁྱེན་མི་འདུག་ག་འདྲ་བྱེད་དགོས་རེད། ག་རེ་བྱེད་དགོས་རེད། བྱེད་ཡས་བསམ་བློ་ཡོད། རྒྱབ་སྐྱོར་ཡོད། ཨ་ནི་མཉམ་དུ་མཉམ་ཞུགས་བྱེད་ཀྱི་ཡིན། ཡིན་ནའི་བྱེད་སྟངས་བྱེད་ལུགས་མ་འདུག་གསུང་མཁན་ཡོད་པ་སོང་ཙང་། འདི་གནང་ཡས་ཀྱི་འདུན་པ་ཡོད་པ་ན་ལས་སླ་པོ་ཞིག་རེད། ག་རེ་ཟེར་ན། ང་ཚོའི་བུ་ཕྲུག་ཁྱིམ་སྡེ་གི་སྤུ་གུ་གཅིག་ལ་ཡ་འགྲོ་སོང་འདང་གི་ཡོད་མ་རེད། དེ་ཡིན་པ་ན་ང་ཚོ་ག་རེ་རེ་སྐུལ་ཞུ་དགོས་རེད་ཟེར་ལབ་ན། ཨ་ནི་སྤུ་གུ་གཅིག་ལ་ཟླ་བ་གཅིག་ལ་ཡ་ཨ་རིའི་དངུལ་སྒོར་60་ཐམ་པ་ཨ་ནི་འདུག་གསོལ་འདེབས་གནང་རོགས་གྱིས། དེའི་ནང་ལ་ཡ་ད་སློབ་སྦྱོང་སྤྲོད་ཡ་རེད། མཐུན་རྐྱེན་སྦྱར་ཡ་རེད། ཚང་མ་ཐམས་ཅད་ཚུད་ཀྱི་ཡོད། དེ་མེད་ན་སོ་སོ་སོ་གི་བློ་ཆད་ཐོག་ནས་ཨ་ནི་ག་རེ་གནང་ནའི་གནང་རོགས་གྱིས། དེ་གནང་བའི་བརྒྱུད་རིམ་འདི་ལ་བརྟེན་བྱས་བྱས་ད་ལྟ་དེ་ང་རང་ཚོ་སྦེལ་ཇམ་ནང་ལ་ཆ་མཚོན་ནས་རེད། ཡུལ་གྲུ་ག་པར་ཡོད་པ་ཡིན་ན་ཡང་རོགས་སྐྱོར་འདི་ལ་བརྟེན་ནས་ང་ཚོ་འཚར་ལོངས་བྱས་བཞག་པ་ཤ་སྟག་ཅིག་ཡིན་པ་སོང་ཙང་། ད་ང་ཚོའི་གི་ངོས་ནས་བྱེད་ཐུབ་ཡས་འདི་ག་རེ་ཡོད་རེད་ཟེར་ན། ང་རང་ཚོ་འདིའི་བཀའ་དྲིན་འདི་བྱས་པའི་ཐོག་ནས་ཨ་ནི་ཕྲན་བུ་ཕྲན་བུ་གི་ཕ་གི་རོགས་པ་བྱེད་ཡ་ལ་ཡ་ང་ཚོའི་གི་འབོད་སྐུལ་ཞུ་ཡ་དེ་འདི་རེད། འདི་བྱས་པ་ཡིན་ན་ད་གིན་གོང་དུ་ང་ཚོའི་དམིགས་ཡུལ་ཟིན་པ་དེ་དང་ད་ལྟ་དངོས་སུ་ལག་ལེན་འགྲོ་བཞིན་པ་དེ་ག་ད་ག་རང་གི་འགྲུབ་ཀྱི་ཡོད་རེད། ད་གང་ལྟར་ལོ་70་ཡན་ཆད་རྒན་གོག་སྐོར་ཁ་སང་ས་གནས་མང་པོ་ལ་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་ལ་དྭགས་ལ་ཡང་ཤུགས་ཆེན་པོ་བྱས། དེ་གས་ཚང་མ་ལ་ང་ཚོ་ག་རེ་ཟེར་དགོས་རེད། རྒྱུན་གྲོན་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྤུ་གུ་གི་རྒྱུན་གྲོན་དང་དེ་གས་གང་ལྟར་ཡིན་བྱས། ད་ག་ནང་བཞིན་གྱི་ཨ་བོ་གསར་རྒྱག་དང་འཛུགས་སྐྲུན་ཆེད་དུ་ང་ཚོ་ཞལ་འདེབས་ག་གེ་ཞུ་གི་ཡོད་མ་རེད། དེ་དགོས་ཡ་ཡོད་མ་རེད། ད་ལྟའི་ཆ་ལ་ག་རེ་ཟེར་ན། ད་ང་ཚོ་ལ་ཡ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་མཛད་གཙོ་རྣམ་པའི་སྐུ་ལས་བསྐྱོན་པ་དང་རྒྱབ་སྐྱོར་བྱེད་མཁན་འདི་ཚོའི་བཀའ་དྲིན་ལ་འདང་ངེས་བཞིན་པ་ཅིག་ཡོད་རེད། ཡིན་ན་ཡང་ད་དེ་གས་དེ་ཡང་ཅིག་ག་རེ་ཟེར་ལོ་མང་པོ་བེད་སྤྱོད་ཕྱིན་པ་སོང་ཙང་ཉམས་གསོ་འདྲ་བོ་ཆང་ཆུང་གི་བྱེད་དགོས་ཡ་དེ་འདྲས་མ་གཏོགས་གལ་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་དཔེ་མཚོན་དུ་བྱས་ནས་རོགས་པ་བྱས་པ་ཡིན་ན་ཇི་སྲིད་སྡིངས་ཆ་དེ་འདི་འདྲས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 ་ཡོད་རེད་ཟེར་བྱས་དེ་ཅིག་ཞུ་གི་ཡོད།